འདི་གང་རྒྱ་གར་འཕགས་པའི་ཡུལ་དུ་སློབ་དཔོན་ཀུན་དགའ་སྙིང་པོ་གིས་སྔགས་ཁག་གཉིས་པའི་གསུངས་ཏེ་གི་ཡོད། དེ་དང་པ་སྔགས་དང་པ་དེ་ཨོཾ་སརྦ་བིད་པུ་ར་པུ་ར་སུ་ར་སུ་ར་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ་ཧོ་ཧོ་ཟེར་གསུངས་ཏེ་གི་ཡོད། དེ་ལས་སྔགས་ཁག་གཉིས་པ་དེ་བཛྲ་སྥ་ར་ཎ་ཁཾ་སྭཱ་ཧཱ་ཟེར་གསུངས་ཏེ་གི་ཡོད། དེ་དང་པ་གི་དེ་ཨོཾ་སརྦ་བིད་པུ་ར་པུ་ར་སུ་ར་སུ་ར་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ་ཧོ་ཧོ་ཟེར་མི་དེ་གི་དེ་བྱིན་རླབས་མཛད་གནང་ནི་གི་ཆེད་དུ་ལུ་དེ་དེ་གི་སྔགས་དེ་ཐེམ་ཨིན་པས། བརྟན་བཞུགས་ཀྱི་དེ་བཛྲ་སྥ་ར་ཎ་ཁཾ་སྭཱ་ཧཱ་ཟེར་མི་དེ་གི་དེ་དེ་མཆོད་པའི་ལྷ་མོ་དེ་16་དེ་ཕར་སྤྲོས་ཏེ་གི་སྦེ་དེ་མཆོད་པ་ཕུལ་ནི་གི་ཆེད་དུ་ལུ་དེ་སྔགས་དེ་དེ་སྦེ་གསུངས་གསུངསམ་ཨིན་པས། སྔགས་ཁག་གཉིས་དེ་ཨོ་རྒྱན་གུ་རུ་རིན་པོ་ཆེ་མཆོག་གིས་དེ་གཉིས་ཆ་ར་གཅིག་ཏུ་གོང་བསྒྲིགས་ཏེ་གི་སྦེ་དེ་དེ་སྦེ་གནང་གནངམ་ཨིན་པས། དེ་བརྟན་བཞུགས་ལས་བོན་པོ་དྲག་རྩལ་གྱི་གཏེར་མ་ཟེར་དེ་དེ་སྦེ་ཡོངས་སུ་གྲགས་ཏེ་གི་འདུག། དེ་ཤངས་ལུགས་ཁ་ཆེ་དཀར་མོའི་གི་ཚེས་10་གི་དེ་འདོན་ཆ་གི་ནང་ལུ་ཡོདཔ་ཨིན་པས། ད་ཨ་ནི་འབདཝ་ད་ལུ་དེ་ད་རེས་ང་བཅས་ར་གི་བསང་མཆོད་བཏངམ་ད་ལུ་དེ་བསང་མཆོད་ཀྱི་གུ་ལུ་དེ་དེ་སྦེ་བཙུགས་ཏེ་གི་གནངམ་ཨིན། དེ་ཨ་ནི་གི་ལྷག་ཐངས་དེ་ལོག་སྟེ་ར་ཚར་གཅིག་ཞུ་རུང་ཅིག་འབད་བ་ཅིན། ཨོཾ་སརྦ་བིད་པུ་ར་པུ་ར་སུ་ར་སུ་ར་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ་ཧོ་ཧོ་བཛྲ་སྥ་ར་ཎ་ཁཾ་སྭཱ་ཧཱ་ཟེར་དེ་སྦེ་ལྷག་དོ་ཟེར་ཞུ་ནི་ཨིན། ཨ་ནཱ་ནང་ལུ་ཨོཾ་སརྦ་བིད་ཟེར་མི་དེ་ལུ་བ་གི་གུ་བི་ད་ཡང་ཡོད་ཏ་ཡང་ཡོད་ཟེར་ཞུ་ནི་ཨིན། ཨ་ནི་འབདཝ་ད་བིད་དང་བིད་དེ་གང་རུང་འབྲི་བཏུབ་ཟེར་དེ་སྦེ་བཤདཔ་ཨིན། དེ་ལས་དེ་སྔགས་ལ་ལུ་ཁ་ལུ་དེ་ལས་པུ་ར་པུ་ར་དེ་པུ་ར་པུ་ར་ཟེར་དེ་དེ་སྦེ་འབྲི་སྟེ་གི་ཡར་སོ་འདུག། ཨ་ནི་བཟུམ་སྦེ་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ་ཨ་དེ་ལུ་ཨ་ཆུ་མེད་པར་ཡང་ལ་ལུ་ཡང་འབྲི་སྟེ་གི་ཡར་སོ་འདུག། དེ་ད་ག་ར་གུང་བསྒྲིགས་ཏེ་གི་ག་དེ་དག་ཏོག་ཏོ་ཡོད་ག་ཟེར་ང་བཅས་ར་གིས་འཚོལ་ཏེ་འབདཝ་ད་དེ་མང་ཤོས་མང་ཤོས་དག་ཏོག་ཏོ་གུང་མཐུན་མི་དེ་དེ་པུ་ར་པུ་ར་སུ་ར་སུ་ར་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ་ཧོ་ཧོ་ཟེར་མི་དེ་དེ་གུང་མཐུན་པའི་དོན་དག་ཡང་ཚད་ཐོབ་པས་ཟེར་ཞུ་ནི་ཨིན། དེ་ལས་བཛྲ་སྥ་ར་ཎ་ཁཾ་སྭཱ་ཧཱ་ཟེར་མི་དེ་གི་སྐབས་སུ་ལུ་འབད་བ་ཅིན་དེ་ས་ཕ་ར་ཎ་ཁཾ་དེ་མིན་འདུག་ཟེར་དེ་དེ་སྦེ་ང་གིས་ག་ཏེ་དེ་སྦེ་ཅིག་ས་ཕ་ར་ཎ་དེ་མིན་འདུག། དེ་སྥ་ར་ཎ་དེ་ཨིན་པས་ཟེར་དེ་དེ་སྦེ་ཞུ་ནི་ཨིན། ད་ད་ལྟོ་གི་སྐབས་ལུ་སྥ་ར་ཎ་ཟེར་འོང་མི་དེ་ས་སོགས་མེད་པའི་འོག་ལུ་ཕ་བཏགས་ཏེ་གི་འདུག། ཁོ་ར་རང་དབང་ཡོད་མི་གི་སྥ་ར་དེ་ཨིན་པས། ད་ལྟོ་གི་སྐབས་ལུ་དེ་གཞན་ངོ་ལུ་བརྟེན་མི་གི་ཡི་གུ་མེན་པས། དེ་རང་ངོ་ལས་བརྟེན་ཏེ་འོང་མི་གི་དེ་ས་བརྩེགས་ཏེ་གི་ས་སོགས་མེད་པའི་འོང་ནུག། ས་སོགས་མེད་ཡོད་པའི་འབད་བ་ཅིན་ཟེར་མི་ཅིག་མི་འཐོན། དེ་ལས་དེ་ཕ་དེ་འབདཝ་ད་སྥ་ཟེར་དེ་འཐོནམ་ཨིན། དེ་སྥ་ར་ཎ་ཁཾ་ཟེར་དེ་དེ་སྦེ་འཐོནམ་ལས་བརྟེན་ཏེ་གི་དེ་ད་ལྟོ་གི་ལྷག་ནི་ངོ་མ་དེ་ས་ཕ་ར་ཎ་ཁཾ་ཟེར་མི་དེ་མེན་པར་སྥ་ར་ཎ་ཁཾ་དེ་ཨིན་པས་ཟེར་དེ་སྦེ་ཞུ་ནི་ཨིན། དོན་དག་མདོར་བསྡུས་ཅིག་ཞུ་དགོཔ་ཅིག་འབད་བ་ཅིན་ཨོཾ་བཀྲ་ཤིས་པའི་གི་དོན་དག་ཨིན། སརྦ་བིད་ཟེར་མི་དེ་ཐམས་ཅད་རིག་པའམ་ཐམས་ཅད་མཁྱེན་པའི་ཀློང་ལས་བྱིན་གྱིས་རློབ་པའི་གི་དོན་དག་ཨིན་པས་ཟེར་ཞུ་ནི་ཨིན། པུ་ར་པུ་ར་ཟེར་མི་དེ་གིས་གང་བ་གང་བ་ཟེར་ད་ང་བཅས་ར་བྱུ་རུ་བྱུ་རུ་སྦེ་གང་ནི་དེ་ལུ་དེ་པུ་ར་པུ་ར་ཟེར་བཤདཔ་ཨིན་པས། སུ་ར་སུ་ར་ཟེར་མི་དེ་ལུ་དེ་གོ་བ་ཁག་གཞན་དང་གཞན་ཡང་ཡོད། གཞན་བཟུམ་ཅིག་གི་དབང་དུ་ལུ་བཏངམ་འདྲཝ་ཅིག་འབདཝ་ད་སུ་ར་སུ་ར་ཟེར་མི་དེ་གིས་ལྷ་ལྷ་ཟེར་ཡང་གོ་རྒྱུ་ཅིག་ཨིན་རུང་ད་ལྟོ་གི་སྐབས་ལུ་སུ་ར་དེ་དེ་ལྷ་ལུ་གོ་རྒྱུ་མེན་པར་ད་ལྟོ་གི་སྐབས་ལུ་བཅུད་དང་ལྡན་པ་ཟེར་བཅུད་དང་ལྡན་པ་ཟེར་མི་ཅིག་ལུ་དེ་གོ་རྒྱུ་ཨིན་པས་ཟེར་ཞུ་ནི་ཨིན། ཨ་ཝར་ཏ་ཡ་ཨ་ཝར་ཏ་ཡ་ཟེར་མི་དེ་གིས་ཡང་ནས་ཡང་དུ་ཟེར་ཡང་ནས་ཡང་དུ་ཟེར་ཡང་ལས་ཡང་དུ་ཟེར་མི་དེ་གི་གོ་བ་ཨིན་པས་ཟེར་ཞུ་ནི་ཨིན། ཧོ་ཧོ་ཟེར་མི་དེ་གིས་དེ་ད་ལྟོ་གི་མཆོད་པའི་གི་རྫས་དེ་དེ་གནམ་མེད་ས་མེད་དེ་བྱུ་རུ་ནམ་མཁའ་གིས་གང་བ་སྦེ་དེ་སྦེ་ཡོདཔ་ལས་བརྟེན་ཏེ་གི་ཐུགས་མཉེས་པའི་གི་དོན་དག་ལུ་དེ་ཧོ་ཧོ་ཟེར་ཐུགས་མཉེས་རྒྱུ་གི་རང་བཞིན་གྱི་ཚིག་ཅིག་ལུ་ཧོ་ཧོ་ཟེར་དེ་སྦེ་བཤདཔ་ཨིན་པས་ཟེར་ཞུ་ནི་ཨིན། བཛྲ་སྥ་ར་ཎ་ཁཾ་སྭཱ་ཧཱ་ཟེར་མི་དེ་གི་ཚིག་དེ་བཛྲ་ཟེར་མི་དེ་གི་རྟིང་ཤུལ་ལུ་རྣམ་བཅད་བྱེད་ལས་ཅན་ཅིག་གི་དེ་ངོ་རྟགས་ཅིག་ཡོདཔ་ཨིན་པས། ཨིན་རུང་སྥ་ར་ཎ་ཟེར་ཕར་ལོགས་ནང་ལུ་ས་སྲོག་མེད་དང་དེ་སྦེ་ཕྱད་ལས་བརྟེན་ཏེ་གི་དེ་ས་ཅིག་དེ་ཧེ་མ་རྣམ་བཅད་དེ་ས་སྲོག་མེད་ལུ་གྱུར། དེ་ས་སྲོག་མེད་དེ་དེ་ཕར་ལོགས་ཀྱི་ས་དང་ཕྱདཔ་ད་ཡལ་འགྱོ་དགོ་ནི་དེ་གིས་དེ་མཚམས་སྦྱོར་ལས་བརྟེན་ཏེ་གི་ཡལ་ཡར་སོཔ་ཨིན་པས། ད་ནི་བྱེད་ལས་ཅན་གྱི་དེ་ད་ལྟོ་གི་བཛྲ་ཟེར་མི་དེ་གོ་བ་དེ་ང་བཅས་ར་མཆོད་པའི་ལྷ་མོ་དེ་ཚུ་གི་མཚན་དེ་རྡོ་རྗེ་གིས་བཏགས་ཏེ་གི་སྦེ་དེ་དེ་སྦེ་ཡོདཔ་ལས་བརྟེན་ཏེ་གི་ད་ལྟོ་གི་དེ་གཟུགས་རྡོ་རྗེ་མ། སྒྲ་རྡོ་རྗེ་མ། དྲི་རྡོ་རྗེ་མ། རོ་རྡོ་རྗེ་མ། རེག་བྱ་རྡོ་རྗེ་མ་ལ་སོགས་པའི་གི་མཆོད་པའི་ལྷ་མོ་གི་མཚན་ག་ར་ཏེ་རྡོ་རྗེ་གི་རྒྱན་འདི་གི་ཡོད་པའི་གི་ཏེ་བརྡ་མཚོན་ཨིན་ཟེར་ཏེ་དེ་སྦེ་བཤདཔ་ཨིན་པས། སྤ་ར་ན་ཟེར་མི་འདི་གིས་ཏེ་ནམ་མཁའ་ལུ་ག་ཏེ་ཡང་ཁྱབ་སྟེ་གི་སྦེ་ཏེ་ག་ཏེ་ལུ་ཡང་འདི་གིས་གང་སྟེ་གི་སྦེ་ཡོད་མི་ཅིག་ལུ་སྤ་ར་ན་ཟེར་དེ་སྦེ་བཤདཔ་ཨིན། ཏེ་འདི་གིས་ག་ཏེ་ལུ་ཡང་མ་ཁྱབ་མེད་པ་ཅིག་ལུ་སྤ་ར་ན་ཟེར་དེ་སྦེ་བཤདཔ་ཨིན། ཁམས་ཟེར་མི་འདི་ནམ་མཁའ་ཟེར་མི་འདི་ལུ་གོ་ནི་ཨིན། ད་ཨ་ནི་འབདཝ་ལས་བརྟེན་ཏེ་གི་ད་ལྟོ་གི་སྐབས་ལུ་བཛྲ་སྤ་ར་ན་ཁམས་ཟེརཝ་ད་ལུ་ཏེ་ད་ལྟོ་གི་མཆོད་པའི་ལྷ་མོ་འདི་ཚུ་གིས་ཏེ་ནམ་མཁའ་ནང་ལུ་ཡང་མ་ཤོང་སྦེ་ཏེ་ཨ་ནི་གི་རྒྱན་འདི་གི་ཡོད་པའི་གི་ཚིག་ཨིན། ཏེ་སྭཱ་ཧཱ་ཟེརཝ་ད་ཏེ་ཨ་ནི་གི་ཕུལ་བའི་གི་དོན་དག་མཆོད་པའི་ལྷ་མོ་ཚུ་གིས་ཏེ་མཆོད་པ་ཕུལ་བའི་གི་དོན་བསྟནམ་ཨིན་ཟེར་དེ་སྦེ་བཤདཔ་ཨིན། བཀའ་དྲིན་ཆེ།